ཚང་མ་ལྷན་རྒྱས་སྐུ་ཁམས་བཟང་། སྐད་རིགས་འདྲ་མིན་ཤེས་ན་ཁེ་ཕན་ཡིན། རང་གི་ཕ་སྐད་བྱས་ན་བུ་རུལ་ཡིན། ཞེས་ལབ་སྲོལ་འདྲ་བོ་ཞིག་ཡོད་རེད། ཡིན་ན་ད་དགག་བྱ་ལས་དགོས་པ་གལ་ཆེ་བ་དེ་ཡང་བརྩི་དགོས་འདྲ་བོ་ཞིག་འདུག་ཨ། བྱས་པ་ཡིན་ཙང་དེ་རིང་ང་བོད་སྐད་ར་བ་ར་བའི་ཅིག་ཐོག་ལ་ཨ་ནི་ང་རང་ཚོ་བལ་ཡུལ་རྒྱལ་ཁབ་ཀྱི་ཨ་ནི་མི་མང་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་ལ་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་དེའི་ནང་ལ་བཅའ་ཁྲིམས་ཆེན་པོ་དེའི་ནང་ལ་ཨ་ནི་ཐོབ་ཐང་དང་ཨ་ནི་ལས་འགན་འདྲ་བོ་ག་འདྲ་འདྲ་བོ་ཞིག་འདུག་དེའི་སྐོར་ལ་ཨ་ནི་འགྲེལ་བཤད་འདྲ་བོ་ཕུལ་ཆོག་པ་བྱས། ཨ་ནི་བལ་ཡུལ་གྱི་བཅའ་ཁྲིམས་ཆེན་མོ་དེའི་ནང་ལ་ཨ་ནི་དོན་ཚན་16ནས་48བར་དུ་ཨ་ནི་ང་རང་ཚོ་ལ་ཐོབ་ཐང་དང་ལས་འགན་དོན་ཚན་33བཀོད་བཞག་འདུག་ཨ་ནི་དེ་ནས་དེ་རིང་དོན་ཚན་གསུམ་གྱི་ཐོག་ལ་ངས་ཨ་ནི་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་ཆོག་པ་བྱས། གལ་ཏེ་ནོར་འཁྲུལ་འདྲ་བོ་ཆགས། ཚིག་གི་ནོར་འཁྲུལ་འདྲ་བོ་ཆགས་པ་ཡིན་ན་དགོངས་པ་མ་ཚོམ་ཞུ་རྒྱུ་ཡོད། ཨ་ནི་དང་པོ་དེ་གང་རེད་འདུག་ལབ་ན། དོན་ཚན་16ནང་ལ་བཀོད་བཞག་པ་རེད། ད་ང་རང་ཚོ་རང་དབང་རང་གི་ཐོབ་ཐང་དང་པོ་དེ་རེད། ད་དེ་ལ་ཆེ་མཐོང་ཡོད་པའི་འཚོ་བའི་ཐོབ་ཐང་ལབ་ནས་བཀོད་བཞག་འདུག་ར། ཆེ་མཐོང་ཡོད་པའི་འཚོ་བའི་ཐོབ་ཐང་ལབ་ན་ད་ང་རང་ཚོ་ལ་མི་ཚེ་འདི་ཨ་ནི་མི་སུ་ཞིག་ཡིན་ན་ཡང་ཨ་ནི་སྤོབས་པ་མཐོན་པོའི་ནང་ནས་སྐྱེལ་ཡས། སྤོབས་པ་མཐོན་པོའི་ངང་ནས་སྐྱེལ་ཡས་ཀྱི་ཨ་ནི་ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ད་མི་སུ་ཡིན་ན་ཡང་ད་མི་ཚེ་འདི་དོན་དང་ལྡན་པ་ཅིག་སྤོབས་པ་མཐོན་པོའི་ཐོག་ནས་ད་སོ་སོ་ཡི་ཡག་ཤོས་འདྲ་བོ་བྱེད་ཀྱི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ར། ཨ་ནི་ད་མི་འདྲ་བོ་རེད། ང་ཚོ་མི་རེད། མི་ཡིན་པ་ཡིན་ཙང་ནོར་འཁྲུལ་ཆགས་སྲིད་པ་རེད། ནོར་འཁྲུལ་ཆགས་པ་ཡིན་ན་ད་ཁོས་ནོར་འཁྲུལ་བྱས་པ་དེ་རིང་རང་ལ་སྲོག་བཅད་ཡས་དང་ཉེས་པ་དེ་དེ་རིང་རང་ལ་སྲོག་བཅད་ཡས་དེ་འདྲ་རང་ཁྲིམས་བཟོ་ཆོག་མ་རེད་ལབ་འདུག་གང་ལབ་འདུག་ལབ་ན། མི་སུ་ལ་ཡང་སྲོག་ཐོག་ཉེས་ཆད་གཏོང་བའི་ཁྲིམས་བཟོ་མི་ཆོག་ལབ་བྲིས་བཞག་ར། དེ་ནས་ད་དོན་ཚན་གཉིས་པ་དེ་ལ་ངས་ཁྱེད་རང་ཚོ་ལ་ཞུ་ཡ་ཞིག་གང་ཡོད་ལབ་ན། དོན་ཚན་གཉིས་པ་དེ་རང་དབང་གི་ཐོབ་ཐང་ལབ་འདུག་ར། ད་ང་རང་ཚོ་ཨིན་ཇི་ཐོག་ལ་ཞུ་བ་ཡིན་ན་ཕི་རི་ཌོམ་ལབ་འདུག་ད་རང་དབང་གི་ཐོབ་ཐང་འོ་དེའི་སྐོར་ལ་ཞུས་བཞག་འདུག་ད་མི་མང་དེ་ཚོ་ལ་རང་དབང་ག་འདྲ་ག་འདྲ་འདྲ་བོ་ཡོད་རེད་ལབ་ན། ད་མི་མང་དེ་ཚོ་ལ་རང་དབང་ཚང་མ་རང་དབང་ཡོད་རེད། ད་རང་དབང་ཁ་ལག་ཟ་ཡ་ལ་རང་དབང་ཡོད་རེད། དུག་ལོག་གྱོན་ཡ་ལ་རང་དབང་ཡོད་རེད། གཞས་བཏང་ཡ་ལ་རང་དབང་ཡོད་རེད། གཞས་འཁྲབ་ཡ་ལ་རང་དབང་ཡོད་རེད། ད་འཁྱམ་ཡ་ལ་རང་དབང་ཡོད་རེད། རང་དབང་ད་མང་དག་ཞིག་ཡོད་རེད། ཡིན་ན་ཡང་ཁྲིམས་ནང་ལ་གལ་ཏེ་འདི་བྱེད་ཆོག་གི་མ་རེད་ལབ་ནས་བཀག་བཞག་པ་ཡིན་འདྲ་བོ་ཞིག་ཡོད་ན་དེ་བྱེད་ཆོག་གི་མ་རེད་ལབ་འདུག་ར། ཨ་ནི་ད་རང་དབང་ཁ་ཤས་ཤིག་དོན་ཚན་ཁ་ཤས་ཤིག་ཞུས་བཞག་འདུག་འདི་ལ། ད་དེ་གང་བྲིས་འདུག་ལབ་ན། ཨ་ནི་བསམ་ཚུལ་དང་བརྗོད་ཚུལ་གྱི་རང་དབང་ཡོད་རེད་ད་ལབ་འདུག་ད་བསམ་ཚུལ་དང་བརྗོད་ཚུལ་གྱི་རང་དབང་ཡོད་རེད་ད་ལབ་ན། ད་དེ་རིང་ང་ཡི་བསམ་པ་ལ་ཤར་བ་དེ་ལས་ཀ་དེ་ཚོ་བསམ་ཚད་ཁོ་རང་བཤད་ཆོག་གི་རེད་ད་ལབ་ཀྱི་ཡོད་མ་རེད། དེ་གང་ལབ་ཀྱི་ཡོད་རེད་ལབ་ན། ད་ང་རང་ཚོ་བསམ་ཚུལ་འདྲ་བོ་སྟོན་ཆོག་གི་རེད་ཟེར། ཡིན་ན་ཡང་རྒྱལ་ཁབ་ཀྱི་ཁྲིམས་དེ་ལ་བརྩི་དགོས་རེད་ཟེར། རྒྱལ་ཁབ་ཀྱི་ཐོབ་དབང་ཡོད་རེད། རྒྱལ་ཁབ་དེ་ལ་ས་མཚམས་ཡོད་རེད། རྒྱལ་ཁབ་དེ་ལ་ཞི་བདེ་བསམ་མཁན་གྱི་མི་ཡོད་རེད། དེ་ཚོ་ལ་གནོད་པ་མ་བྱེད་པའི་ཐོག་ནས་ཨ་ནི་བསམ་ཚུལ་འདི་བཤད་དགོས་རེད་ཟེར། རྒྱལ་ཁབ་དེ་ནང་ལ་དཀྲུག་ཤིང་ཡོང་ཡས་ཀྱི་སྐད་ཆ་དེ་ཚོ། རྒྱལ་ཁབ་ནང་ལ་འཁྲུག་ཡས་ཀྱི་སྐད་ཆ་དེ་ཚོ་བཤད་རྒྱུ་ཡོད་མ་རེད་ལབ་རེད། བསམ་ཚུལ་འདྲ་བོ་སྟོན་ཡས་ཡོད་མ་རེད་ལབ་ནས་ཞུས་འདུག་ར། ཨ་ནི་དེ་ནས་འོག་ལ་ཨ་ནི་འདུ་འཛོམས་འདྲ་བོ་བྱེད་ཡས་ཀྱི་རང་དབང་ཡོད་རེད་ལབ་འདུག་ད་ང་རང་ཚོ་ཚོགས་འདུ་འདྲ་བོ་ཚོགས་ཡས་དང་འདུ་འཛོམས་འདྲ་བོ་བྱེད་ཡས་ཀྱི་རང་དབང་ཡོད་རེད་ལབ་འདུག་ཡིན་ན་ཡང་དེ་དུས་སྐབས་སུ་ང་རང་ཚོ་མཚོན་ཆ་རིགས་དེ་ཚོ་འཁྱེར་ཆོག་མ་རེད་ལབ་འདུག་ར། མཚོན་ཆ་ལབ་ན་ད་གྲི་དང་མེ་མདའ་དང་མདུང་ལ་སོགས་པ་དེ་འདྲའི་གནོད་པ་བྱེད། འཚེ་བ་ཡོང་བའི་ཅ་ལག་དེ་ཚོ་འཁྱེར་ཆོག་མ་རེད་ལབ་ར། གང་ལབ་ན་ད་དེ་ཚོ་འཁྱེར་བ་ཡིན་ན། གལ་ཏེ་ཚིག་འདྲ་བོ་ཞིག་ཕར་ཚུར་ལ་ཕོག་ཡས་ཀྱི་སྐད་ཆ་འདྲ་བོ་ཞིག་བྱུང་བ་ཡིན་ན། ཕོག་ཐུག་ཡོང་ཡས་ཀྱི་སྐད་ཆ་འདྲ་བོ་བྱུང་བ་ཡིན་ན་གང་ལ་འཛིང་གི་ར། འཛིང་ན་ད་གང་ཆགས་རེད། སྤྱི་ཚོགས་དེ་མ་སྐྱིད་པ་ཆགས་རོགས་ཆགས་ར། ཨ་ནི་དེ་ནས་སྤྱི་ཚོགས་དེ་མ་སྐྱིད་པ་ཆགས་ན་རྒྱལ་ཁབ་ཀྱི་མཐོང་དེ་ཉུང་དུ་འགྲོ་ར། གང་ལབ་ན་ཕྱི་ལོགས་ཀྱི་རྒྱལ་ཁབ་དེ་ཚོ་མིག་ལྟ་ནས་བསྡད་ཡོད་ར། ཨ་ནི་ང་རང་ཚོ་རྒྱལ་ཁབ་དེ་འཛིང་བསྡད་ཡོད་ན། ད་ང་རང་ཚོ་དཔེར་ན་པ་ཀི་སི་ཐན་འདྲ་བོ་དང་ཨི་ཟི་རེལ་འདྲ་བོ་ཡིན་ན། ད་ང་ཚོ་ཁོང་ཚོ་ལ་ལྟ་བ་དང་ཨོ་ཆོ་མེད་པ་ལ་རྒྱལ་ཁབ་དེ་མ་སྐྱིད་པ་ལ་འདྲ་བོ་ཞིག་བསམ་གྱི་འདུག་ཨ་ནི་ང་ཚོའི་རྒྱལ་ཁབ་དེ་ན་དེ་འདྲ་འདྲ་བོ་རང་ལ་ཆགས་རེད་ལབ་ནས། ཨ་ནི་ང་རང་ཚོ་འདུ་འཛོམས་སྐབས་སུ་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་འདུ་འཛོམས་བྱེད་དགོས་རེད་ལབ་ནས་ཞུས་བཞག་འདུག་ཨ་ནི་དེའི་འོག་ལ་ཨ་ནི་ཆབ་སྲིད་ཀྱི་སྡེ་ཁག་དང་རུ་ཁག་དེ་ཚོ་བཟོ་ཆོག་གི་རེད་ལབ་འདུག་གང་ལབ་ན་ད་རྫ་ན་ད་དེ་ཚོ་སོ་སོ་ཡི་འདོད་པ་ལ་དཔག་པའི་ཨ་ནི་གང་བྱེད་ཆོག་རེད་ལབ་ན། རཱཇ་ནི་ཏིག་པར་ཊི་དེ་ཚོ། པོ་ལི་ཊི་ཀལ་པར་ཊི་དེ་ཚོ་སྒོ་ཕྱེ་ཆོག་རེད་ལབ་རེད། ད་འགོ་བཙུགས་ཆོག་རེད་ལབ་རེད། ད་ཡིན་ན་ཡང་གང་བྱེད་ཆོག་རེད་ལབ་བྱེད་དགོས་རེད་ལབ་ན། རྒྱལ་ཁབ་ཀྱི་ཁྲིམས་ལ་བརྩི་དགོས་རེད་ལབ་རེད། རྒྱལ་ཁབ་ཀྱི་མི་མང་དེ་ཚོ་ལ་ཞི་བདེ་ཡོང་བའི་ལས་ཀ་མ་གཏོགས། རྒྱལ་ཁབ་ཀྱི་མི་མང་དེ་བར་ལ་དབྱེ་འབྱེད་ཀྱི་ལས་ཀ་བྱེད་ཡས་ལ་སོགས་པ། དཀྲུག་ཤིང་རྒྱག་ཡས་ལ་སོགས་པ། ཨ་ནི་དཀར་ནག་ཕྱེ་ཡས་ལ་སོགས་པ། སྤྲང་རྒྱུག་ཕྱེ་ཡས་ལ་སོགས་པ་དེ་འདྲའི་ལས་ཀ་འདྲ་བོ་བྱེད་ཡས་ཆེད་དུ་ཨ་ནི་པར་ཊི་འདྲ་བོ་བྱེད་ཆོག་མ་རེད། ཚོགས་པ་འདྲ་བོ་ཚུགས་ཆོག་མ་རེད་ལ། ཨ་ནི་ལས་ཁུངས་དང་ཚོགས་པ་འདྲ་བོ་བཙུགས་ཡས་ཀྱི་རང་དབང་ཡོད་ལབ་འདུག་ར། ད་དཔེར་ན་ང་རང་ཚོ་དོལ་པོ་འདྲ་བོ་ཡིན་ན་དོལ་པོ་སྐྱིད་སྡུག་ཚོགས་པ། དོལ་པོ་སློབ་ཕྲུག་ཚོགས་པ་འདྲ་བོ་ཡོད་རེད། དེ་འདྲ་འདྲ་བོ་ཚུགས་ཆོག་གི་རེད། ཡིན་ནའང་ད་རྒྱལ་ཁབ་ནང་ལ་ ཞི་བདེ་ཡོང་ཡས་ཀྱི་ལས་ཀ་ཞི་བདེ་ཡོང་ཡས་ཀྱི་ལས་ཀ་མ་གཏོགས་ཨ་ནི་གནོད་པ་སྐྱེལ་ཡས་ཀྱི་བྱེད་ཡས་ཀྱི་ལས་ཀ་དེ་ཚོ་སྤེལ་ཆོག་མ་རེད་ལབ་ནས་བཀོད་བཞག་འདུག་དེ་ནས་ཨ་ནི་བལ་ཡུལ་གྱི་ས་ཆ་ག་བ་ལ་ཡང་འགྲོ་ཆོག་གི་རེད། ག་བ་ལ་ཡང་བསྡད་ཆོག་གི་རེད། ག་བ་ལ་ཡང་བསྡད་ཆོག་གི་རེད་ལབ་བྲིས་བཞག་འདུག་ར། དེ་ལ་ཨ་ནི་བསྡད་དུས་འགྲོ་དུས་ཙམ་པ་ལ་ང་རང་ཚོ་ཨ་ནི་མི་མང་བར་ལ་དཀྲུག་ཤིང་རྒྱག་ཡས་དང་ཨ་ནི་རིགས་ཀྱི་བར་ལ་དབྱེ་བ་ཕྱེ་ཡས་ལ་སོགས་པ་དང་ཨ་ནི་སྤྲང་ཕྲུག་དབྱེ་བ་ཕྱེ་ཡས་ལ་སོགས་པ་དང་ཨ་ནི་མ་དགོས་པའི་ལས་ཀ་དེ་ཚོ་ཁྲིམས་ལས་འགལ་བའི་ལས་ཀ་དེ་ཚོ་བྱེད་ཆོག་གི་མ་རེད་ད་ལབ་ནས་བཀོད་བཞག་འདུག་ད་ང་རང་ཚོ་ཁ་ཤས་དགེ་རྒན་ཡོད་སྲིད་པ་རེད། ཁ་ཤས་སློབ་ཕྲུག་ཡོད་སྲིད་པ་རེད། ཁ་ཤས་ཞིང་པ་ཡོད་སྲིད་པ་རེད། ཁ་ཤས་ཚོང་པ་ཡོད་སྲིད་པ་རེད། དེ་ཚོ་ཚང་མ་ཨ་ནི་སོ་སོ་ལས་ཀ་དེ་བྱེད་ས་དེ་ས་ཆ་ག་བ་ལ་འགྲོ་ནས་ཡང་བྱེད་ཆོག་གི་རེད། ཡིན་ན་ཡང་རྒྱལ་ཁབ་ཀྱི་ཁྲིམས་འདི་ལ་བརྩིས་ནས་བྱེད་དགོས་རེད་ད། བྱེད་ཆོག་གི་རེད། ཡིན་ན་རྒྱལ་ཁབ་ཀྱི་ཁྲིམས་ལས་འགལ་བའི་ལས་ཀ་དེ་ཚོ་བྱེད་ཆོག་མ་རེད་ད་ལབ་ནས་བཀོད་བཞག་པ་ར། ཨ་ནི་དེ་ནས་དེ་རིང་ང་ཡི་དོན་ཚན་མཐའ་མ་དེ་གང་ཡིན་ལབ་ན། འདྲ་མཉམ་གྱི་ཐོབ་ཐང་ལབ་ཡོད། ང་རང་ཚོ་དོ་མཉམ་གྱི་ཐོབ་ཐང་། དཔེར་ན་ང་རང་ཚོ་གཡག་ལ་ཁུར་བོ་འདྲ་བོ་ཞིག་བཀལ་བ་ཡིན་ན་གཡག་དེ་ལ་ཁུར་བོ་དེ་གཡས་གཡོན་གཉིས་པོ་དེ་དོ་འདྲ་བོ་ཞིག་མ་སྙོམས་པ་ཡིན་ན་ཨ་ནི་ཁུར་བོ་དེ་ལམ་སང་གཡུག་གི་འདུག་དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་མི་མང་དེ་ཚོ་ལ་འདྲ་མཉམ་གྱི་ཐོབ་ཐང་ཅིག་མ་སྤྲད་པ་ཡིན་ན་སྤྱི་ཚོགས་དེ་མ་སྐྱིད་པ་ཆགས་འགྲོ་བ། དེང་སང་གི་སྤྱི་ཚོགས་དེ་ཟང་ཟིང་འདྲ་བོ་ཞིག་འདུག་ཨ། ཟང་ཟིང་ངེ་འདྲ་བོ་ཡོང་གི་རེད་ལབ་རེད། བྱས་ཙང་། ཁྲིམས་གཅོད་འདྲ་བོ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ཡང་སྤྲང་ཕྲུག་འདྲ་བོ་དང་ཨ་ནི་དཀར་ནག་འདྲ་བོ་དང་ཨ་ནི་རིགས་མཐོ་དམན་འདྲ་བོ་ལ་སོགས་པ་དེ་འདྲའི་སྐད་ཆ་མེད་པའི་ཐོག་ནས་ཨ་ནི་ཁྲིམས་གཅོད་དེ་ཁྲིམས་དེ་གཙང་དག་ཞིག་བྱེད་དགོས་རེད། ཁྲིམས་གཅོད་དེ་གཙང་དག་ཞིག་བྱེད་ཀྱི་ཨ་ནི་ཐོབ་ཐང་ཡོད་རེད་ལབ་ནས་ཨ་ནི་བཀོད་བཞག་འདུག་ར། ཨ་ནི་དེ་མ་ཡིན་པ་ཨ་ནི་ཟུར་ལ་ང་རང་ཚོ་ཁ་ཤས་མི་རྒྱབ་ལ་ས་གནས་རྒྱབ་ལ་ལྷག་པ་ང་རང་ཚོ་पिछाडिएको क्षेत्र ལབ་ཡོད་དོ། ཨ་ནི जनजाति ལབ་ཡོད་དོ། ཨ་ནི་དེ་འདྲའི་ལ་སོགས་པ་ཨ་ནི་བུད་མེད་དེ་ཚོ་ལ་ཨ་ནི་མི་རྐང་ལག་སྐྱོན་ཅན་དེ་ཚོ་ལ་ཨ་ནི་ཐོབ་ཐང་ལོགས་ཀ་བཟོ་ཡས་ཀྱི་ཁྲིམས་བཟོ་ཆོག་གི་རེད་ལབ་ནས་བཀོད་བཞག་འདུག་ཨ་ནི་ད་དེ་རིང་གི་གསུམ་འདི་གང་དེ་རིང་ང་ཡི་དོན་ཚན་གསུམ་པོ་དེ་གང་རེད། ཆེ་མཐོང་ཡོད་པའི་འཚོ་བའི་ཐོབ་ཐང་ལབ་ནས་སྤོབས་པ་ཆེན་པོའི་ཐོག་ནས་འཚོ་བ་སྐྱེལ་ཡས་ཀྱི་ཐོབ་ཐང་ཡོད་རེད་ལབ་ནས། ཨ་ནི་རང་དབང་གི་ཐོབ་ཐང་ཡོད་རེད་ལབ་ནས། ཨ་ནི་འདྲ་མཉམ་གྱི་ཐོབ་ཐང་ཡོད་རེད་ལབ་ནས་དེ་ཚོ་གསུམ་ལ་སྐོར་ལ་ཞུས་པ་ཡིན། ད་དྲི་བ་འདྲ་བོ་ཡོད་པ་ནི་ཁྱེད་རང་ཚོ་ཕུལ་ཆོག་པ་བྱས། ཨ་ནི་ང་རང་ཚོ་བགྲོ་གླེང་རྗེས་མའི་ཐོག་ལ་ཨ་ནི་སྐད་ཆ་བཤད་ཆོག་པ་བྱས། ཐུགས་རྗེ་གནང་།